གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རྒྱང་སྲིང་ཁང་གི་འཚམས་འདྲི་ཞུ། ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལྷན་ཚོགས་འཆར་འགོད་ཡོད་པ་དེ་ཨ་རིས་མེད་པ་གནང་རྒྱུ་གསལ་བསྒྲགས་གནང་པའི་རྗེས་ལ། བྱང་ཀོ་རི་ཡས་བློ་འགྱོད་དང་བཅས་ལྷན་ཚོགས་ཞུ་རྒྱུར་ཨང་གསར་ཡིན་པ་ཞིག་དེ་རིང་བརྗོད་ཡོད་པ་དང་། བོད་ཀྱི་བསྟན་སྲིད་དང་སྤྱི་མཐུན་བསོད་ནམས་སླད་ཀྱི་འབུམ་ཚོགས་ཀྱི་ཚོགས་མགོན་ལ་གོང་ས་མཆོག་གིས་ཆིབས་བསྒྱུར་གནང་པ། རྒྱལ་སྤྱིའི་བོད་རང་བཙན་ལྷན་ཚོགས་ཀྱི་ཚོགས་འདུ་ལྔ་པ་དེར་རྒྱ་གར་རྡ་རམ་ས་ལར་འཚོགས་ནས་གྲུབ་འབྲས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གསོལ་འདེབས་ཞུས་པ་བཞིན། དེ་རིང་མཇལ་ཁ་བྱུང་ཡོད་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རིང་མིན་ཕྱི་ཟླ་6པའི་ཕྱི་ཚེས་12ཀྱི་ཉིན་ལ་ཨ་རིའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ལ་ལྷན་ཚོགས་གནང་སྟེ། ཀོ་རི་ཡའི་ས་ཐོག་གི་རྡུལ་ཕྲན་མཚོན་ཆའི་ཉེན་ཚབས་ཆུང་དུ་གཏང་རྩིས་ཀྱི་ལོ་རྒྱུས་ཅན་གྱི་ལྷན་ཚོགས་ཤིག་འཆར་འགོད་ཡོད་པ་དེ་མེད་པ་བཟོ་རྒྱུ་བྱང་ཀོ་རི་ཡས་ཉིན་ཤས་ཀྱི་གོང་ནས་སྡིགས་ར་བསྐུལ་བའི་རྗེས་སུ། ཨ་རིའི་སྲིད་འཛིན་གྱིས་མཇལ་འཕྲད་མེད་པ་གནང་རྒྱུ་ཁ་ས་ཡོངས་གྲགས་གནང་པ་དང་། དེ་རིང་བྱང་ཀོ་རི་ཡས་བློ་འགྱོད་བཀོད་པའི་བསྒྲགས་གཏམ་གཅིག་དང་ལྷན་ཚོགས་ལ་ཨང་གསར་ཡིན་པ་ཞིག་བརྗོད་པའི་གསར་འགྱུར་གསན་རོགས་གནང་། ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉི་མ་འགའ་ཞིག་གི་རིང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣས་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་བར་གྱི་ཆེས་མཐོའི་གྲོས་མོལ་དེ་དེ་སྔ་འཆར་གཞི་ལྟར། ཟླ་བ་རྗེས་མ་སིང་ག་ཕོར་ནང་སྐོང་ཚོགས་བྱེད་ཐུབ་མིན་གྱི་ཐད་ལ་ཕན་ཚུན་སྐྱོན་འཛུགས་བྱེད་རེས་རིམ་པ་ཞིག་བྱས་པའི་རྗེས། ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས། དམར་ཤོག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཡི་གེ་ཞིག་བཏང་སྟེ། གྲོས་མོལ་དེ་ཕྱིར་འཐེན་བྱེད་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། དེ་ནི་ཁ་སང་ཉི་མ་དེ་རང་ལ་ཆེས་མཐོའི་གྲོས་མོལ་དེའི་ཆ་རྐྱེན་བསྐྲུན་རྒྱུའི་ཆེད་དུ། བྱང་ཀོ་རི་ཡའི་ཕྱོགས་ནས་ཡུལ་དེའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སའི་ས་འོག་གི་ལྟེ་གནས་འདི་ལ་འབར་གས་སྤར་ནས་མེད་པ་བཟོས་ཟིན་ཙམ་གྱི་རྗེས་ལ་བྱུང་བ་ཞིག་ཡིན་འདུག། གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་བཏང་བའི་ཡི་གེ་འདིའི་ནང་། འདས་པའི་དུས་ཤས་རིང་བྱང་ཀོ་རི་ཡའི་ཕྱོགས་ནས་འཁོན་འགྲས་ཀྱི་གསལ་བསྒྲགས་མང་པོ་ཞིག་སྤེལ་ཡོད་པས། ད་ལྟའི་དུས་འདིར་ཆེས་མཐོའི་ཐུག་འཕྲད་དེ་བྱས་ན་འོས་པོ་མི་འདུག་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས། If and when Kim Jong Un chooses to engage in constructive dialogue and actions, I am waiting. གལ་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་དོན་སྙིང་ལྡན་པའི་གྲོས་མོལ་ཞིག་བྱེད་རྒྱུའི་གྲ་སྒྲིག་ཡོད་ཚེ། ངའི་ངོས་ནས་སྒུག་བསྡད་རྒྱུ་ཡིན་ཅེས་གསུངས་འདུག། ཨ་རིའི་ཕྱོགས་ནས་ཆེས་མཐོའི་གྲོས་མོལ་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་ནས་ཆུ་ཚོད་འགའ་ཞིག་ལས་མ་ཕྱིན་པའི་རྗེས། བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གིས་སྤེལ་བའི་གསལ་བསྒྲགས་ཤིག་གི་ནང་། ཨ་རིའི་ཕྱོགས་ནས་གྲོས་མོལ་ཕྱིར་འཐེན་བྱས་པར་བློ་ཕམ་ཡོད་པ་དང་། བྱང་ཀོ་རི་ཡའི་ངོས་ནས་དུས་ཚོད་ག་དུས་ཡིན་ན་ཡང་འདྲ། རྣམ་པ་ག་འདྲ་ཞིག་གི་འོག་ཏུ་ཡིན་ན་ཡང་འདྲ། ཨ་རི་དང་ཆེས་མཐོའི་གྲོས་མོལ་དེ་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་བཤད་འདུག། རྒྱ་ནག་གཞུང་གི་མགྲིན་ཚབ་པས་ཀྱང་ཨ་རི་དང་བྱང་ཀོ་རི་ཡའི་ངོས་ནས་འདས་པའི་ཟླ་བ་འགའ་ཤས་རིང་ཐད་ཀར་འབྲེལ་མཐུད་བྱས་ཡོད་པ་འདི་མཚམས་འཇོག་བྱེད་རྒྱུ་མེད་པའི་རེ་སྐུལ་བྱས་འདུག། ཁ་ས་ས་ག་ཟླ་བའི་ཚེས་10ར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཕྱོགས་གསུམ་དུ་དུས་གཅིག་ལ་སྨིན་དྲུག་གནང་པའི་རིག་འཛིན་གདུང་དྲུག་གི་ཆོ་གའི་མ་ཧཱ་གུ་རུའི་འབུམ་ཚོགས་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་པ་དེར་ཚོགས་མགོན་ལ་ཆིབས་བསྒྱུར་གནང་འདུག། ཆོ་ག་དེ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ཡུལ་སྐད་དང་ཆོས་བརྒྱུད་སྣ་ཚོགས་ཡོད་པའི་བོད་འདི་གཅིག་ཏུ་སྒྲིལ་ཐབས་དང་། བོད་ཀྱི་སྤྱི་པའི་བསོད་ནམས་ལ་གནང་པའི་འགག་གནད་ཡོད་པ་ཞིག་རེད་འདུག། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་གནས་འདྲི་དང་བཅས་ཕྱོགས་སྒྲིག་ཞུས་པ་གསན་རོགས་གནང་། ཁ་ས་བོད་རྒྱལ་ལོ་2145བཞི་པ་ས་ག་ཟླ་བའི་ཚེས་10འི་སྔ་དྲོར་རྒྱ་གར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ། ཕེབས་ལམ་དུ་མཇལ་ཁ་ཞུ་མཁན་རྣམས་ལ་ཐུགས་བརྩེའི་འཛུམ་མདངས་དང་བཅས་ཆིབས་བསྒྱུར་གནང་ཞིང་། རིག་འཛིན་གདུང་སྒྲུབ་ཀྱི་ཆོ་གའི་གུ་རུའི་འབུམ་ཚོགས་ཤིག་གི་སྨིན་དྲུག་དབུ་འཛུགས་གནང་སོང་། གཙུག་ལག་ཁང་གི་ནང་དུ་ཆིབས་བསྒྱུར་གནང་མ་ཐག་མ་ཧཱ་གུ་རུའི་འབུམ་ཚོགས་དེར་ཕེབས་ཡོད་པ་སྔ་འགྱུར་བསྟན་པའི་གསལ་བྱེད་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་ཀཿཐོག་རྒྱལ་ཚབ་རིན་པོ་ཆེས་མཇལ་དར་དང་བཅས་འཚམས་འདྲི་ཞུས་གནང་ཞིང་། དེ་བཞིན་གྱི་འོད་ཟེར་རྡོ་རྗེ་འཆང་ལ་འཚམས་འདྲི་དང་བཅས་མཁན་བླ་དགེ་བཙུན་རྣམས་དང་དད་ལྡན་མི་མང་རྣམས་དང་ལྷན་དུ་མ་ཧཱ་གུ་རུའི་འབུམ་ཚོགས་ཤིག་དབུ་འཛུགས་གནང་འདུག། རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་ཨ་ནི་གུ་རུའི་འབུམ་ཚོགས་ཚོགས་གནང་ཡ་དེ་ཨ་ནི་དགའ་ལྡན་ཕོ་བྲང་བླ་བྲང་ནས་གོ་སྒྲིག་དང་མགྲོན་གཉེར་བྱས་ནས་ཚོགས་པ་ཅིག་ཆགས་ཀྱི་ཡོད། རིག་འཛིན་གདུང་དྲུག་གི་ཆོ་གའི་འབུམ་ཚོགས་ནི་སྤྱི་སྒེར་གཉིས་ཀར་དོན་སྙིང་ཆེ་བ་མ་ཚད་བོད་དང་བོད་པའི་གཅིག་སྒྲིལ་དང་སྤྱི་མཐུན་བསོད་ནམས་ལ་དོན་དག་ཆེན་པོ་ཞིག་རེད་འདུག། རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ན་ཨ་ནི་གུ་རུའི་འབུམ་ཚོགས་འདི་བསྟན་སྲིད་དང་འབྲེལ་བ་ཆགས་ཡོད་དེ་ག་རེ་ཟེར་ན། ཐོག་མར་ང་ཚོ་གུ་རུའི་འབུམ་ཚོགས་ཀྱི་ཕྱག་དཔེ་འདི་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་རྡོ་རྗེ་གདན་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་རིག་འཛིན་གྱི་རྣམས་ཀྱིས་བཀའ་གྲོས་གནང་བྱས་ཨ་ནི་ཕྱག་དཔེ་འདི་ལྗགས་རྩོམ་གནང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་ད་དུས་རབས་བརྒྱད་པའི་ནང་ལོགས་ལ་མཁན་སློབ་ཆོས་གསུམ་གྱི་ནང་ཚན་སློབ་དཔོན་པད་མ་འབྱུང་གནས་ཀྱིས་དེའི་ཕྱག་དཔེའི་རྒྱུན་ལ་སོགས་པ་དེ་ཚོ་ཚང་མ་ལ་བོད་གངས་ཅན་ལྗོངས་ལ་ཡང་བསྣམས་ཕེབས་ནས། ཨ་ནི་བོད་ཀྱི་རྗེ་འབངས་ཉེར་ལྔ་ལ་སོགས་པ་ཁོ་རང་ཚོ་ལ་གདམས་ངག་དང་། ཨ་ནི་དེའི་གཏེར་གྱི་ཞལ་བྱང་ལ་སོགས་པ་དེ་འདྲས་གནང་ནས། མདོར་བསྡུས་པ་ཡིན་ན་ང་ཚོ་ད་གཙང་གི་བྱང་གི་ཟངས་སང་ལྷ་བྲག་ཟེར་དེ་ལ་ཡང་གཏེར་ལ་སྦས་གནང་བ་རེད། དེའི་རྗེས་ལ་ཡང་བོད་ཀྱི་ད་ལྟ་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་གྱིས་ཨ་ནི་གཏེར་ནས་བཞེས་ནས། དེ་ནས་བྱས་པ་ཅིག་གིས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ཚེས་བཅུའི་ད་ང་ཚོ་གསོལ་ཚོགས་ཕུལ་ཡ་དང་། དེ་འདྲས་ཀྱི་འབུམ་ཚོགས་ལ་སོགས་པ་དེ་འདྲས་ཀྱི་ཕྱག་ལེན་གནང་ཡ་དེ་རྒྱུན་དེ་བོད་ཆོལ་ཁ་གསུམ་ལ་ཡང་དར་ཁྱབ་བྱུང་བ་དེ་འདྲ་ཆགས་ཀྱི་ཡོད་རེད། འོན་ཏེ་ང་ཚོ་བོད་པའི་ཆོས་བརྒྱུད་ཀྱི་འཐེན་འཁྱེར་སོགས་ཀྱི་སྐུ་ངལ་གྱི་འོག་རྒྱལ་དབང་ལྔ་པ་ཆེན་པོའི་དགོངས་པ་བཞིན་དེ་དུས་བྱུང་མེད་པ་རེད་འདུག། ད་བོད་ཆོལ་ཁ་གསུམ་ལ་ཡང་དར་ཁྱབ་བྱུང་བ་དེ་ཨ་ནི་གཅིག་གྱུར་གྱི་ཕྱག་དཔེ་མེད་པ་བྱས། དཔེར་ན་བོད་ཆོལ་ཁ་གསུམ་དང་ལྷག་པར་དུ་མདོ་སྟོད་སྨད་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དེ་འདྲའི་གཏེར་ནས་བཞེས་པའི་ཕྱག་དཔེ་སྣ་ཚོགས་ཐོག་ནས་ཚེས་བཅུའི་འདི་འདྲའི་ཉམས་བཞེས་གནང་གི་ཡོད་ས་རེད། འདི་འདྲ་ཡིན་པ་ཡིན་ཙང་མདོ་སྟོད་སྨད་ལ་སོགས་པ་འདི་འདྲ་ནས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་ལ་ཡང་ཨ་ནི་གཅིག་གྱུར་གྱི་འདི་འདྲའི་རིག་འཛིན་གདུང་སྒྲུབ་ཀྱི་ཕྱག་དཔེ་ཅིག་ཕྱོགས་སྒྲིག་གནང་རོགས་གནང་ཞེས་སྐབས་དེ་དུས་ཀྱི་སྡེ་སྲིད་ཀྱི་ཐོག་མ་སྡེ་སྲིད་བསོད་ནམས་ཆོས་འཕེལ་ལ་ཡང་བརྒྱུད་བྱས་སྙན་སེང་ཞུས་པ་རེད། རྒྱལ་མཆོག་ལྔ་པ་ཆེན་པོས་དགོངས་པ་དེ་ལ་བཞེས་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ཚེས་བཅུའི་ཉམས་ལེན་གནང་མཁན་དེ་གྱད་ལ་ཡང་གཅིག་གྱུར་གྱི་ཨ་ནི་ཆོ་ག་གཅིག་ཡོང་ཡ་གི་ཆེད་དུ་རིག་འཛིན་གདུང་སྒྲུབ་འདི་ཕྱོགས་སྒྲིག་གནང་པ། དེ་ནང་བཞིན་གྱི་ད་ཚེས་བཅུའི་ཉམས་ལེན་ཡོད་པ་དེ་ཡང་ཡར་རྒྱས་བཏང་ཡག་གི་ཆེད་དུ། དེ་ནང་བཞིན་གྱི་ཚེས་བཅུའི་རྒྱུན་ཕྱག་ལེན་གནང་མཁན་མེད་པ་དེ་ཚོ་ལ་ཨ་ནི་གསར་དུ་བཙུགས་ཡ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ། ཨ་ནི་བོད་བསྟན་སྲིད་དང་མི་རིགས་ལ་སོགས་པ་དེ་འདྲས་ཀྱི་ད་ཞབས་རིམ་ལ་གཙོ་བོར་དམིགས་ནས་ཨ་ནི་རིག་འཛིན་གདུང་སྒྲུབ་ཀྱི་ཕྱག་དཔེ་འདི་ཕྱོགས་སྒྲིག་གནང་མཁན་དེ་འདྲས་ཆགས་ཀྱི་ཡོད་རེད། རྒྱལ་མཆོག་ལྔ་པ་ཆེན་པོས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་རིག་འཛིན་གདུང་སྒྲུབ་ཀྱི་སྲོལ་བཙུགས་གནང་པའི་དུས་ནས་བཟུང་རྩེ་རྣམ་རྒྱལ་གྲྭ་ཚང་གི་ཚེས་བཅུ་རྟག་པར་སྨིན་དྲུག་མཛད་དེ་ཆོ་ག་ཕྱག་ལེན་ཚང་མ་མ་ཉམས་གོང་འཕེལ་ངང་ཉར་གནང་འདུག། ད་རེས་བཞུགས་སྒར་རྡ་རམ་ས་ལར་གུ་རུའི་འབུམ་ཚོགས་འདི་ཚོགས་གནང་པའི་སྐབས་སུ་དུས་གཅིག་ལ་འབྲས་ལྗོངས་དང་བལ་ཡུལ་བཅས་སུ་ཡང་ཚོགས་གནང་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་སོགས་པ་བོད་པའི་ས་གནས་ཁ་ཤས་ལ་ཉེ་སྔོན་ནས་འབུམ་ཚོགས་འདུག། ཡང་དེ་རིང་གོང་ས་མཆོག་ནས་ཐུགས་བརྩེ་ཆེན་པོའི་ངང་ལ་མང་ཚོགས་ལ་མཇལ་ཁ་གནང་པའི་སྐབས་སུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར་མཇལ་ཁ་གནང་འདུག། བོད་ཀྱི་རང་དབང་རང་བཙན་གཙང་མ་རྩོད་མཁན་གྱི་བོད་མིའི་ཚོགས་འདུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཞེས་པའི་ཚོགས་ཐེངས་ལྔ་པ་གཟའ་འཁོར་འདིར་རྒྱ་གར་རྡ་རམ་ས་ལར་ཚོགས་གནང་སྟེ་གྲུབ་འབྲས། ཚོགས་བཅར་བ་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གསོལ་འདེབས་ཞུས་ཤིང་། ད་རེས་རེས་གཟའ་པ་སངས་ཀྱི་ཉིན་འདིར་གོང་ས་མཆོག་ནས་མང་ཚོགས་དང་ཚོགས་སྡེ་ཁག་ལ་མང་མཇལ་གནང་བའི་སྐབས་སུ་མཇལ་ཁ་གནང་འདུག། ད་རེས་བཀའ་སློབ་གནང་མེད་པ་རེད་འདུག། ཚོགས་བཅར་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། དམིགས་བསལ་བཀའ་སློབ་གང་ཡང་ཕེབས་མ་སོང་། ཡིན་ནའི་ད་ང་ཚོ་ད་ལྟའི་རང་བཙན་ཚོགས་ཆེན་དེ་ཐེངས་ལྔ་པ་ཅིག་རྡ་རམ་ས་ལར་ཚོགས་ཀྱི་ཡོད་རེད་ཟེར་བྱས་ཡང་སྙན་སེང་ཞུས་ཡོད་རེད། འདི་ནང་བཞིན་ང་ཚོས་ད་མཇལ་ཁ་རེ་བ་ཞུས་པ་ནང་བཞིན་ང་ཚང་མ་ལ་ཡང་མཇལ་ཁ་ཡག་པོ་ཞུ་ཐུབ་སོང་། ལྡི་ལི་མཐོ་སློབ་ཀྱི་སློབ་ཕྲུག་ཆོས་དབྱིངས་ལྷ་མོ་ལ་སོགས་པ་ཚོགས་བཅར་བ་རྣམས་ནི་གོང་ས་མཆོག་གི་མཇལ་ཁ་ཐོབ་ནས་དགའ་ཚོར་རྒྱ་ཆེ་དགའ་སྟོན་གནང་གི་འདུག། ཁོང་ཚོ་མཇལ་ཁ་ཞུས་ནས་ཚོར་བ་དཔེ་ཡག་པོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ད་རང་བཙན་རྩོད་འདི་ལ་རྩོད་འདི་ང་ཚོ་གལ་ཆེན་པོ་ཅིག་མཐོང་གི་འདུག་ར། ང་ཚོ་གི་ད་ལམ་ཀ་ཁག་ཁག་དབུ་མའི་ལམ་ཡིན་ན་ཡང་རང་བཙན་ཡིན་ན་ཡང་ལམ་ཀ་ཁག་ཁག་ཅིག་རྩོད་ཐུབ་ན་ཨ་ནི་གཉིས་ཆ་ལ་ང་ཚོ་གི་ད་བགྲོ་གླེང་བྱེད་ཐུབ་ན་ཨ་ནི་ག་འདྲ་ཅིག་བྱུང་ན་ཡག་པོ་ཡོང་གི་རེད་བསམ་སོང་། ཨ་ནི་ང་འདི་སྒང་ལ་སྐད་ཆ་རོ་བཤད་བྱས་ན་ཡག་པོ་འདུག་བསམ་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་བསྟན་འཛིན་59བྱས། ཨ་ནི་ད་ལྟ་ཧྥ་རན་སི་གི་མགྲིན་ཚབ་པ་བྱས་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པར་བཅར་བསྡད་ཡོད། བོད་མི་ངོ་རེ་ངོ་རེ་ལ་ཡང་ཨ་ནི་སོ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 ་ལ་ལས་འགན་ཡོད་པ་གང་ཞིག་ལ་ཡང་ཨ་ནི་དམིགས་བསལ་སོ་སོ་རང་བཙན་གྱི་ལྟ་བ་དང་ལངས་ཕྱོགས་ཨ་ནི་ཅིག་རྒྱ་ནག་དམར་ཤོག་གི་འོག་ལ་སྡོད་འདོད་མེད་མཁན་གྱི་གང་ཟག་ཡིན་པའི་ཆ་ནས་བོད་རང་བཙན་གྱི་ཆེད་དུ་ཨ་ནི་ཅིག་ཕྱོགས་བཞི་མཚམས་བརྒྱད་སྟེང་འོག་བར་གསུམ་ལས་ཀ་ག་འདྲས་བྱེད་དགོས་ཡིན་ན་སོ་སོ་དེ་ལ་ལས་འགན་ཆ་ཚང་སོ་སོ་འགན་དེ་ཡོད་པའི་ཆ་ནས་དེར་བཅར་བ་ཡིན། གོང་ས་མཆོག་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་གྱི་གོང་ས་མཆོག་ད་དགུང་ལོ་ཆེ་རུ་ཆེ་རུ་ཕེབས་ཀྱི་ཡོད་པ་སོང་ཙང་ད་མཇལ་ཁ་དེ་འདྲའི་རག་ཡ་དེ་ཧ་ཅང་གི་བསོད་ནམས་དང་བསོད་བདེ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་ཡ། བོད་པའི་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་འཐབ་རྩོད་གནང་མཁན་བོད་པ་རྣམས་ལ་རྒྱ་ནག་གཞུང་གིས་གཉའ་གནོན་དང་དྲག་གནོན་བྱས་པའི་འོག་བཙོན་འཇུག་མནར་གཅོད་དང་གར་སོང་ཆ་མེད་བསད་པ་སོགས་བྱུང་བའི་ཐད། རྒྱ་མི་ཁྲིམས་རྩོད་པ་སྒེར་པ་ཁག་ཅིག་གིས་རྒྱ་ནག་དམར་ཤོག་ཚོགས་པའི་ཁྲིམས་ལུགས་ལུང་འདྲེན་བྱས་ཏེ་སྐྱོབ་ཐབས་བྱུང་བའི་ཐད་ཀྱི་གནས་ཚུལ་ཞིག་རྒྱ་གར་དུ་བོད་ཀྱི་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་གནང་འདུག། རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་རིགས་ཁྲིམས་རྩོད་པ་21གིས་བོད་ནང་གི་ཞི་རྒོལ་བ་ཚོའི་གནད་དོན་ཐད་དྲང་བདེན་གྱི་ཁྲིམས་གཏུག་ཡོང་རྒྱུར་རོགས་རམ་ཞུ་རྒྱུ་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་10ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། དེ་རིང་རྒྱ་རིགས་རྩོམ་པ་པོ་ཀྲུའུ་རི་གདན་ཞུས་ཀྱིས་ ཁྲིམས་རྩོད་པས་གནད་དོན་དེ་དང་འབྲེལ་བའི་རྒྱ་ཡིག་གི་སྙན་ཐོ་ཞིག་འདོན་སྤེལ་གནང་སོང་བས། སྙན་ཐོ་དེ་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཀའ་འདྲི་ཞུས་སྐབས། ད་རེས་ང་ཚོ་དམིགས་བསལ་སྙན་ཐོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ང་ཚོའི་གི་དམིགས་བསལ་གལ་ཆེན་པོ་དེ་ག་རེ་ཆགས་སྐོར་ལབ་ན། ཨ་ནི་རྒྱ་ནག་གི་གཞུང་གིས་ད་ད་ལྟ་ནམ་རྒྱུན་བཤད་བསྡད་ཡ་དེ་དམིགས་བསལ་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ཟེར་ནས་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། ད་ཡིན་ནའི་བོད་ནང་ལོགས་ལ་2008་ལོ་ལ་ཨ་ནི་ཅིག་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ཆགས་པའི་སྐབས་སུ་ཨ་ནི་བོད་མི་མང་པོ་ཅིག་ཁྲིམས་འགལ་གྱི་འཇུ་བཟུང་བཀག་ཉར་དང་ཨ་ནི་གར་སོང་ཆ་མེད་བཏང་ཡོད་རེད། ཨ་ནི་མནར་གཅོད་བཏང་ཡོད་རེད། ཨ་ནི་འདི་གའི་དེ་ལ་ཨ་ནི་2008་ནང་ལོགས་ལ་རྒྱ་རིགས་ཀྱི་ཁྲིམས་རྩོད་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཁྲིམས་རྩོད་པ་21་གིས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཅིག་བཏང་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེ་བཏང་བའི་རྗེས་ལ་རྒྱ་ནག་གཞུང་ངོས་ནས་ཁྲིམས་རྩོད་པ་འདི་གའི་དེ་ལ་ཨ་ནི་གནོན་ཤུགས་སྤྲད་འགོ་བཙུགས་རེད་ཁོང་ཚོ་གིས། ཡིན་ནའི་ཁྲིམས་རྩོད་པ་འདི་གའི་དེ་གིས་ཨ་ནི་ཅིག་གནོན་ཤུགས་དེ་ཚོ་ལ་མ་འཛེམས་པ་བྱས་ནས་ཨ་ནི་ཁོ་རང་ཚོ་གིས་བསྐྱར་དུ་ཨ་ནི་སྤྱི་ཟླ་5་པའི་གི་ཚེས་24། 2008་ལོ་ལ་ཡོངས་ཁྱབ་གསལ་བསྒྲགས་ཡང་བསྐྱར་གཉིས་པ་ཅིག་བཏང་ཡོད་རེད། ད་ད་རིང་2018་ཀྱི་སྤྱི་ཟླ་5་པའི་ཚེས་24་ལ་ཨ་ནི་ཡོངས་ཁྱབ་གསལ་བསྒྲགས་དེ་བཏང་ནས་ད་ལོ་10་འགྲོ་གི་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་ལ་ང་ཚོ་གིས་ཨ་ནི་དམིགས་བསལ་སྙན་ཐོ་དེ་བརྒྱུད་ནས་ཨ་ནི་ད་བར་དུ་ཨ་ནི་རྒྱ་རིགས་ཁྲིམས་རྩོད་པ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་པའི་རྐྱེན་གྱིས་འཇུ་བཟུང་བཀག་ཉར་བྱེད་རྒྱུ་དེ་ཚོ་མྱུར་དུ་གློད་གྲོལ་བྱེད་དགོས་པའི་ཆ་རྐྱེན་བཅས་མེད་པའི་ཐོག་ནས་དེ་ང་ཚོ་ཡིས་འབོད་སྐུལ་ཞུ་གི་ཡོད། 但是现在有一个就是比较 འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་མཁན་གྱི་རྒྱ་ནག་གི་ཁྲིམས་རྩོད་པའི་ཁྲོད་དུ་བོད་པར་རྒྱབ་སྐྱོར་བྱེད་མཁན་ཡོད་པ་ནི་དགའ་བའི་གནས་ཚུལ་ཅིག་རེད། མ་ཚད་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁག་ཅིག་གིས་བོད་པའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱ་བོད་གཉིས་ཀྱི་དམིགས་ཡུལ་འདྲ་གི་མེད་ན་ཡང་མཉམ་དུ་ལས་ཀ་བྱས་ཆོག་པ་ཅིག་ཡོད། རྒྱ་ནག་ལ་སྔོན་ལ་དམངས་གཙོ་མངོན་འགྱུར་བྱུང་རྒྱུ་དང་གཞུག་གུ་ལ་བོད་ལ་རང་དབང་ཐོབ་ཡག་ཟེར་ཡག་དེ་མོས་མཐུན་བྱེད་ཡག་ཡོད་མ་རེད། བོད་མི་ལ་རྒྱབ་སྐྱོར་བྱེད་མཁན་རྒྱ་མི་ཚོས་བོད་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ངོས་ལེན་བྱེད་དགོས་ཀྱི་རེད། མི་159་ལྷག་གིས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་གནང་པ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་གང་ལ་ཡང་བྱུང་མྱོང་ཡོད་མ་རེད། དེ་ནས་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་སྐྱོ་པོ་ཡིན་པ་རྟོགས་ཐུབ་པ་ཞིག་ཡོད་རེད། ཚེ་རིང་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཤོག་གྲངས་67་ཡོད་པའི་སྙན་ཐོ་དེ་བཞིན་རྒྱ་རིགས་མང་ཚོགས་དང་རྒྱ་ཡིག་ཤེས་མཁན་གྱི་མང་ཚོགས་ཚོས་རྒྱ་ནག་གཞུང་གིས་རྒྱུན་དུ་བརྗོད་བཞིན་ཡོད་པའི་གནད་དོན་ལས་ལྡོག་སྟེ་དངོས་ཡོད་གང་ཡིན་པ་དེ་ར་འཕྲོད་སླད། རྒྱ་ཡིག་ཤེས་མཁན་གང་མང་ཁྲོད་འགྲེམས་སྤེལ་གནང་འཆར་ཡོད་སྐོར་གསུངས་སོང་ལ། དེ་རིང་གི་སྙན་ཐོ་དབུ་འབྱེད་དང་འབྲེལ། རྒྱ་རིགས་རྩོམ་པ་པོ་ཀྲུའུ་རི་ཡིས་བོད་ཀྱི་གནད་དོན་དང་འབྲེལ་བའི་ཁོང་གི་དགོངས་ཚུལ་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གིས་ཉེ་ཆར་མེ་ཤུགས་འཕུར་མདའ་བཞག་པ་སོགས་ཀྱི་འགྱུར་ལྡོག་གསར་ཤོས་ཀྱི་རྗེས་འདིར། རྒྱལ་སྤྱིའི་རྒྱལ་ཁབ་བཅུ་ཕྲག་མང་པོས་མཚོ་དམག་གི་ཟུང་འབྲེལ་གྱི་དམག་སྦྱོང་ཆེ་ཤོས་སུ་རྒྱ་ནག་ལ་ཨ་རིས་མགྲོན་བརྡ་ཕྱིར་འཐེན་གནང་པའི་གཟའ་འཁོར་འདིའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་ནུབ་རྒྱུད་ཀྱི་གླིང་ཕྲན་མངའ་སྡེ་ཧ་ཝའི་རུ་པེ་སི་ཕིག་རྒྱ་མཚོའི་མུ་ཁྱུད་ཀྱི་རིམ་ཕེག་ཞེས་འབོད་པའི་དམག་སྦྱོང་དེ་ནི་རྒྱལ་སྤྱིའི་མཚོ་དམག་གི་ཟུང་འབྲེལ་དམག་སྦྱོང་ཆེ་ཤོས་རེད། དེ་ལོ་གཉིས་རེ་གཉིས་རེའི་མཚམས་སུ་སྤྱི་ཟླ་6་པ་དང་7་པའི་ནང་ལ་འཚོགས་ཀྱི་ཡོད་པ་དང་། གཟའ་འཁོར་འདིའི་གཟའ་ལྷག་པར་ཨ་རིའི་དམག་སྤྱི་ཁང་པེན་ཊ་གོན་གྱི་མགྲིན་ཚབ་པ་མདའ་དཔོན་གཞོན་པ་ཁྲིས་ཊོ་ཕར་ལོ་གན་གྱིས་བསྒྲགས་གཏམ་ཅིག་བཀླགས་པའི་སྐབས་སུ་གསུངས་གསལ་ལ། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མངའ་དབང་གི་ཐད་ནས་ཉེ་ཁུལ་རྒྱལ་ཁབ་མང་པོ་དང་རྩོད་གཞི་ཡོད་པའི་ཁུལ་དུ། རྒྱ་མིའི་དམག་གིས་ཤུགས་ཆེ་རུ་བཏང་བ་དེས་འགལ་ཟླ་གྱོང་ལ་བཏང་བ་དང་ཁུལ་དེའི་ཞི་ལྷིང་དཀྲུགས་པ་ཞིག་ལས་ཕན་ཐོགས་མེད་པ་རེད། 2018་ཀྱི་རིམ་ཕེག་རྒྱལ་སྤྱིའི་ཟུང་འབྲེལ་དམག་སྦྱོང་ལ་རྒྱ་ནག་ལ་མགྲོན་བརྡ་ཕྱིར་འཐེན་གནང་པ་ནི། ཐོག་མའི་ཡ་ལན་ཙམ་ཞིག་ཡིན་པ་གསུངས་འདུག་དེ་ལ་རྒྱ་ནག་གི་ལན་དུ་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་མིའི་བྱེད་སྒོ་ནི་རང་སྲུང་གི་བྱེད་སྒོ་ཡིན་པས། ཧ་ཝའི་དང་གུའམ་དུ་ཨ་མི་རི་ཀས་བརྩམས་པའི་བྱེད་སྒོ་ལས་ཆུང་བ་དང་། ཨ་རིས་རྣམ་རྟོག་སྡུག་པོའི་བསམ་བློ་བསྒྱུར་བའི་རེ་བ་ཡོད་སོགས་པ་ཞིག་རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་ཡི་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་ཕེ་དང་ལྷན་དུ་གསར་འགོད་པ་དང་ཚོགས་འདུ་གཅིག་གི་སར་བརྗོད་འདུག་རྒྱལ་སྤྱིའི་མཚོ་ཐོག་གི་འགྲུལ་བཞུད་བྱེད་ས་རྡོ་སྣུམ་དང་སོལ་རླངས། མཚོ་ཟས། རྒྱ་མཚོའི་ཐོན་སྐྱེད་སོགས་གང་ཅིའི་ཐད་ནས་ཕྱུག་པོ་ཡོད་པར་གྲགས་པའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཚོམ་བུ་དེ་ཚོའི་མངའ་དབང་གི་ཐད་ལ། ཉེ་ཁུལ་རྒྱལ་ཁབ་མང་པོ་དང་རྒྱ་ནག་གི་བར་ལ་རྩོད་རྙོག་ཡོད་མུས་ཀྱི་ཁྲོད་དུ། རྒྱ་ནག་གིས་འདས་པའི་ལོ་གཉིས་གསུམ་དེའི་རིང་ལ་མཚོ་གླིང་ཁ་ཤས་ལ་ཨར་པོ་བརྒྱབ་ནས་ཆེ་རུ་བཏང་པ་མ་ཚད། དམག་མིའི་འབབ་ཐང་དང་སྤོ་ལོའི་ཐང་། ཁང་མིག་400་སྐོར་སོགས་པ་སྣ་ཚོགས་བརྒྱབ་ཟིན་པ་མ་ཚད། ཨིན་སྐད་དུ་སི་པེ་རེ་ཊི་ལི་གླིང་ཕྲན་ཚོམ་བུ་ཞེས་པའི་ནང་གི་གླིང་ཆུང་སུ་བི་ཟེར་བ་དེ་ནི། ད་ཆ་དེ་ཁུལ་དུ་མིས་ཨར་པོ་བརྒྱབ་ནས་རྒྱ་སྐྱེད་བཏང་བའི་གླིང་ཕྲན་ཆེ་ཤོས་དེ་ཆགས་པ་མ་ཚད། ཉེ་ཆར་དེ་ཁུལ་དུ་རྒྱ་ནག་གིས་མེ་ཤུགས་འཕུར་མདའི་རིགས་བཞག་པའི་གནས་ཚུལ་ཐོན་ཡོད་པ་རེད། མངའ་དབང་རྩོད་ལེན་གྱི་གྲས་ལ་ཡོད་པའི་རྒྱལ་ཁབ་ཝེད་ནམ་གྱིས་ཕྱི་ཟླ་5་པའི་ཚེས་8་ཀྱི་ཉིན་མེ་ཤུགས་འཕུར་མདའ་དེ་ཚོ་བསྡུ་དགོས་ཀྱི་ཡོད་པ་ཞིག་རྒྱ་ནག་ལ་དགོས་འདུན་བཏོན་པ་ཙམ་ལས་འཕར་སྣོན་གང་ཡང་བྱས་མེད་པ་དང་། ཧྥི་ལི་པིན་གྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་དམག་གི་ཤུགས་ཆེ་རུ་སོང་བའི་ཉེན་ཚབས་ཀྱི་ཐད་ལ་རྒྱ་ནག་དང་གྲོས་མོལ་བྱེད་མུས་ཡིན་པ་དང་། རྒྱ་ནག་ནི་ཉེན་ཚབས་ལ་བརྩི་གི་མེད་པ་ཞིག་ཧྥི་ལི་པིན་གྱི་སྲིད་འཛིན་གྱི་མགྲིན་ཚབ་པས་བརྗོད་པ་སོགས་ཀྱི་ངང་། དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་དམག་གི་ཤུགས་ཆེ་རུ་བཏང་བ་ལ་ངོ་རྒོལ་དྲག་པོ་མ་བྱུང་བའི་རྣམ་པ་ཞིག་དང་། དེར་བརྟེན་རྒྱ་མིའི་ལས་དོན་རྣམས་སྤེལ་བར་ལམ་བདེ་པོ་ཞིག་བྱུང་བཞིན་པའི་གསར་འགྱུར་ཐོན་གྱི་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། འཛིན་ཡོད་པ་རྣམས་པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་གིས་མེད་པ་བཟོ་ཐབས་ཀྱི་ཤུགས་རྐྱེན་གྱི་འོག་ཏུ་Dominican Republic་ཞེས་པའི་རྒྱལ་ཁབ་ཆུང་ངུ་གཅིག་གིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་བཅད་ནས་རྒྱ་ནག་སྐམ་ས་དང་ཕྱི་འབྲེལ་བཙུགས་པ་བྱུང་བའི་གཟའ་འཁོར་ཁ་ཤས་ཀྱི་རྗེས་འདིར། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་བུར་ཀི་ན་ཧྥ་སོས་ཐའེ་ཝན་ལ་མི་ལོ་24འི་ཕྱི་འབྲེལ་བཅད་རྒྱུ་དང་། ཁོང་ཚོའི་གཞུང་ཚབ་དེ་རྒྱ་ནག་སྐམ་ས་ལ་སྤོས་ནས་རྒྱ་ནག་སྐམ་སའི་རྒྱ་མིའི་གཞུང་ལ་ངོས་འཛིན་གྱི་ཕྱི་འབྲེལ་བཙུགས་རྒྱུ་ཁ་ས་བུར་ཀི་ན་ཧྥ་སོའི་ཕྱི་སྲིད་བློན་ཆེན་གྱིས་གསལ་བསྒྲགས་བྱས་སོང་། དེ་ལྟར་གྱིས་ཐའེ་ཝན་ལ་ངོས་འཛིན་ཞུ་མཁན་ད་ཆ་རྒྱལ་ཁབ་18་མ་གཏོགས་མེད་པར་གྱུར་བ་དེས་ཐའེ་ཝན་གྲོགས་མེད་ཁེར་རྐྱང་བཟོ་རྩིས་ལ་རྒྱ་ནག་སྐམ་སའི་རྩོལ་བ་ཆེ་རུ་སོང་ཡོད་མིན་ཞིག་དོ་སྣང་བྱུང་འདུག། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་པེ་ཅིང་གིས་ཐའེ་ཝན་གྱི་བདག་དབང་བརྡལ་བཤིག་བཏང་བར་འོང་བ་ལ་སྐྱོན་བརྗོད་དང་བཅས། པེ་ཅིང་གིས་དངུལ་བཏང་ནས་ཉོས་པ་བཞིན་ཐའེ་ཝན་གྱིས་ཐབས་སྡུག་དེ་འདྲ་གནང་རྒྱུ་མིན་པ་དང་། བཟོད་སྒོམ་ད་དུང་བྱས་པ་ལས་ཐའེ་ཝན་ནི་སེམས་ཐག་ཆོད་པོར་གྱུར་པ་ཞིག་གསུངས་འདུག། འཇར་མ་ནིའི་སྲིད་བློན་ཨང་ཀེ་ལ་མར་ཁེལ་རྒྱ་ནག་ལ་འཚམས་འདྲི་ཞིག་ལ་ཕེབས་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་བཀག་འགོག་བྱེད་དོན་སླད་ཀྱི་རྒྱལ་སྤྱིའི་གྲོས་མཐུན་ལ་ཉེ་དུས་འགྱུར་བ་བྱུང་བའི་གནད་དོན་དང་འབྲེལ་ཡོད་ཀྱི་སྐོར་དང་། རྒྱ་ནག་དང་ཚོང་འབྲེལ་སོགས་ཀྱི་གནད་དོན་མང་དག་གི་སྐོར་ལ་གྲོས་མོལ་ཡོད་པ་རེད་འདུག། དུས་མཚུངས་ཧྥ་རན་སི་གི་སྲིད་འཛིན་མཱ་ཁྲོན་ཨུ་རུ་སུ་ལ་འཚམས་འདྲིར་ཕེབས་ཏེ་འདུག། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རེས་གཟའ་པ་སངས་ཉིན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། འཛམ་གླིང་དང་བོད་ཀྱི་གསར་འགྱུར་རྣམས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཝ་ཤིང་ཊོན་ནས་བོད་གསར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཉིན་ལྟར་ཡོད་ལ། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་འདི་གའི་ལེ་ཚན་རྣམས་རྣམ་པ་ཚོས་ས་ཕྱོགས་གང་ས་ནས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།